ང་ནི་བོད་ཤོག་ལམ་གྱི་རྒྱུན་འཛིན་པ་ཚོང་པ་ཡིན། ད་ལོ་འདྲ་ཡིན་ན་ང་གི་ཞིང་ཆེན་རིམ་པ་ཞིག་འཛིན་གྱི་ལེན་བྱུང་། དེ་ནས་དེ་ལེན་ནས་བཟུང་སྟེ་ང་སྤྲང་མོ་30་པོ་འགི། 30་པོ་ཡོད་རྒྱུ་དེའི་ནང་དུ་ན་ལས། དེ་ནས་བོད་ཤོག་འདི་ལོ་20་ཙམ་ལས་ཟིན། ཆ་བོད་ཤོག་དེ་པར་ཁང་ནང་པར་བསྡད་ས་རེད། པར་བཀའ་འགྱུར་དང་བསྟན་འགྱུར་དང་འོ་ཡ། དེ་ནས་བརྒྱད་སྟོང་གསུམ་པ། དེ་ནས་དེ་འདྲ་ཞིག་བསྡད་བསྡད་ཟིག་རེད། དེ་བསྡད་ཚར་དུས་དེ་ན་ལས་ང་གི་སོང་ན་འོ་བོད་ཤོག་འདི་ཨ་འདྲ་རྒྱུ་ཆ་ཡག་མོ། ཨ་འདྲ་ཡག་མོ་ལས་ཐོན་ད་དེ། དེ་ང་གི་སོང་ན་ཨ་འདི་ལས་གསར་གཏོད་ཅིག་བཟོ་དགོས་ས་འགི་དྲན་འདུག་ཨ་འདི་འདྲ་ཅིག་ན་ཨ་འདི་ཉི་གདུགས་འདི་འདྲ་ཅིག་ན་རེད་ལས། ཨ་འདི་ཉི་གདུགས་འདི་འདྲ་ཡིན་ན་མ་རྩ་ཆུ་ལ་སྐྲག་ལ་མ་ར། ཆུ་ལ་སྐྲག་གི་ལ་མ་ར། དེ་འདྲ་ཞིག་ལས་ཨང་དང་པོ་ཞིག་ཁོ་གི་ད་ཨ་འདི་འདྲ་སྤུས་ཀ་ཅིག་ལས་ཆོག་ལ་རེད་ཉི་གདུགས་དང་། ད་ཨ་འདི་འདྲ་ཅིག་ན་ང་གི་བོད་ཤོག་ཞིག་རེད་ལས་ཨང་དང་པོ་ཞིག་བོད་ཤོག་དེ་ཞིག་དེ་ནས་ངས་ཨ་འདི་འདྲ་མདོག་དང་ཚོས་རྩི། དེ་ནས་ཨ་འདི་གློག་རྩེ་ས་ཅིག་ལས་ཟིན། གློག་རྩེ་ས་ཅིག་ལས་དུས་ཁ། དེ་ནས་ཨ་འདི་རི་མོ་འདི་དང་ཚང་མ་ཡང་མ་རང་གི་ལག་པ་གི་བྲིས་ལས། དེ་ནས་ཨ་འདི་དང་འདྲ་ཡིན་ན་ལག་པ་གི་རེ་རེ་ཁ་རེ་སྐད་ཤིག་ཡག་བྲིས་ལས། དེ་ནས་ཨ་འདི་འདྲ་ཅིག་ན། འོ་བོད་ཤོག་ཨང་དང་པོ་ཞིག་ཅིག་ལས་ཟིན། པོ་པོ་འདི་ཨང་དང་པོ་ཞིག་པོ་པོ་ཅིག་ལོ་20 30་ཅིག་འདུག་ན་ཁུ་ཆོག་རེད་འདི་པོ་པོ་འདི། སློབ་མ་འདྲ་ཡིན་ན། འོ་མི་དང་མི་ཞིག་ང་ཡག་བསྡུ་དྲན་འདུག་དེ་ནས་ཅི་ཟེར་དགོས་རེད་གོ་གླ་མི་ལེན་དེ་འདྲ་ཞིག་བསྡུ་དྲན་འདུག